ཨོ་ད་དེ། གསང་སྔགས་འཇིགས་གླིང་དགོན་པ་གི་ཟ་ཁང་ཕ་གི་རེད་ཤག་ད། དེ་ལ་གསང་སྤྱོད་ཚང་མ་འདུག་ཆ་ཚང་། ད་དགོན་པ་ཡག་ཐོག་ཁ་རེད་ཤག་ཨེ། ཨོ་ལགས་སོ། སློབ་དཔོན་དེ་རིང་ག་པར་ཕེབས་ཀྱི་ཡོད་རེད། ད་ང་ཚོ་དེ་རིང་ཡ་ནི་གསང་སྔགས་ཆོས་གླིང་དགོན་པ་མཇལ་ཁ་འགྲོ་གི་ཡོད། ཨེ་ཉི་བཟང་། ཨོ་ལགས་སོ། སྐྱབས་སུ་མཆི་ད། ཨོ་ད་འདི་རེད་གསང་སྔགས་ཆོས་གླིང་དགོན་པ། ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་གྱིས་སྦྱིན་བདག་གནང་ནས་རྒྱལ་བ་ལྷ་བཙུན་ཆེན་པོ་གིས་བཞེངས་གནང་བའི་འབྲས་ལྗོངས་ཀྱི་དགོན་པ་སྔ་ཤོས་དང་ཤོས་དེ་འདི་རེད། ཐིགས་པ་རྡོ་རང་བྱོན། ད་འདི་བིའུ་འདི། ཨ་མ་བིའུ། ད་རེད་ད་ནམ་ཞིག་དཔེ་ཚ་པོ་ཆགས་སོང་ཨ། ཨོ་ཧོ། འདི་ཕ་གི་འདི་ག་ས་ཧེ་ལི་པེཌ་འདི་གནམ་གྲུ་འབབ་ཐང་ཡོད་བ། ནགས་དེ། ཏེ་ཏེ་པད་མ་གླིང་པ་གི་ག་ས་ནས་གནས་ག་ས་ནས་དགོན་པ་རྙིང་པ་དེ་དེ་ལ་ཡོད་རེད་གསུངས་སྔ་མ། དེ་ཡི་རྗེས་ནས་པད་མ་གླིང་པ་གི་གདན་ས་ཅིག་དགོན་པ་ཆགས་བཏབ་རོ། དེའི་རྗེས་ནས་ས་གནས་ཀྱི་མིང་ཁོང་འདི་བླ་མ་འདི་ལ་བརྟེན་ནས་བཞག་པ་རེད། པད་གླིང་ལ་ནི་རོ། པད་གླིང་། དེ་ཕ་གི་དེ་པད་མ་ཡང་རྩེ་རེད་ད། ཡ་ཡ་གི་ཕ་གི་རི་རྩེ་འདི་ར། རི་རྩེ་འདི་པད་མ་ཡང་རྩེ། དེ་ནས་དེ་འོག་ལ་གྲི་གི་གཏུབ་གཏུབ་པ་གཏུབ་རྒྱུ་ནང་བཞིན་དུ། ཨོ་དེ་དེ་དེ། ཨོ་དེ་དེ་ག་ས་ནས་ཕོ་བྲང་རེད་ག་ས། ག་རེ་རྩེ། རབ་བརྟན་རྩེ། རབ་བརྟན་རྩེ། ཨོ། འོག་ལ། ཨོ་རེད་དེ་རེད། འདི་རྒྱལ་ཤིང་། རབ་བརྟན་རྩེ་མོ། རབ་བརྟན་རྩེ་མོ། དེ་གསང་སྔགས་ཆོས་གླིང་འདི་གུ་རུ་བཞུགས་རྡོ་ལ་གི་ད་དེ། གུ་རུ་བཞུགས་རྡོ། གུ་རུ་བཞུགས་རྡོ་རེད་ད་དེ། འདི་ཁོ་ན་འདི་ཁ་ན། གུ་རུ་རིན་པོ་ཆེ་གི་བཞུགས་ཁྲི་འདྲ་བཞུགས་ཁྲི་འདྲ་བོ་རེད། ད་འདི་ག་འདྲ་ཟེར། འདི་ག་ཙམ་མཁའ་འགྲོ་སྲང་ལམ་ཟེར་དེ་ལ་ཡོད་རེད། མཁའ་འགྲོ་སྲང་ལམ། དེ་ད་ལྟ་ལས་ཀ་ལེན་གྱི་ཡོད་དེ་ཅན་མ་གི་དེ་ལ་བཀག་ཤ་ཡོད་རེད། མཁའ་འགྲོ་སྲང་ལམ། འདི་འོག་འཛུགས་ན་ག་བ་ལ་ཐོན་གྱི་རེད་ཟེར། མཁའ་འགྲོ་སྲང་ཕུག་ལ། མཁའ་འགྲོ་སྲང་ཕུག་དེ་འདྲ་ཅན། འདི་ག་རེ་ཟེར། བདུད་ར་འདི། བདུད་ཕ་གི་བཙན། ཨ་མ་མ་མ་བིའུ། བིའུ་ཨང་དང་ཤོས། ད་གི་འདི་ལ་ཡིན་པ་འདི། ཁོ་འདྲེ་ནི་གི་ཨ་ཅག་ཆུང་བ་ཁང་པ་དེ་དེ་རེད་ད་མ་གི། ཡ་གང་ལ་འགྲོ་ཆོག་གི་རེད། ལ། སྨན་པ་ཐེབས་ས། ག་ས་སྨན། སྨན་བརྡུང་ས། སྨན་བརྡུང་ས། འདི། སྨན་མཚམས་ས། ཨོ། ད་ང་ནང་འགྲོ་རོགས། གསང་སྔགས་ཆོས་གླིང་དེ་ས་གནས་འདི་ལ་གསང་སྔགས་ཆོས་གླིང་ལབ་དགོས་རྒྱུ་མཚན་ཕ་གི་ཁོང་པ་ལ་འདུག་ཨ། ཁོང་གི་ལྷ་བཙུན་ནམ་མཁའ་གི་ག་ས་དགོན་པ་འདུག་ཁོང་པ། དེའི་མིང་ཡང་གསང་སྔགས་ཆོས་གླིང་ཡིན། དེའི་ཡ་གྱལ་དུ་གྱུར་བ་དེའི་རྗེས་ནས་འདི་ལ་གསང་སྔགས་ཆོས་གླིང་ལབ་པ་ཡིན་ཟེར། དེ་འདྲའི་བཏགས་པ་ཡིན་ཟེར། དེ་འདྲ་ཡོད། ད་དེ་ནང་ལ་ཨེ་ཤེས་ན། ད་འདི་ང་ཚོ་རིག་འཛིན་གྱི་ག་ས་བླ་བརྒྱུད་ཚོགས་ཞིང་རེད། རིག་འཛིན་གྱི་ཚོགས་ཞིང་། དེ་ནས་བྱས་ན་བླ་མ་བརྒྱུད་པ་དེ་རེད། འདི་མ་རེད། འདི་བྱ་བྲལ་སངས་རྒྱས་རེད། ད་བྱ་བྲལ་སངས་རྒྱས་བར་དུ་ད་ལྟ་བདུད་འཇོམས་ནས་གཞི་བཟུང་ནས་བྱ་བྲལ་སངས་རྒྱས་འདི་གང་ཡང་འདི་བླ་བརྒྱུད་རེད། རིག་འཛིན་གྱི་བླ་མའི་གི་བརྒྱུད་པ་དེ་ཚོ་རེད། བླ་བརྒྱུད་རེད། དེ། རྡོར་སེམས་ཀྱི་སྒྲུབ་པ་དེར་ཚོགས་དེ་ག་ལ་དེ་ནི་གཙོ་བོ་དེ་རེད། ད་འདི་བྱས་ནས་རྡོར་སེམས་ཀྱི་ད་སྒྲུབ་པ་གཙོ་བོ་དེ་ལ་བརྟེན་ནས་དེ་ཡི་དཀྱིལ་མ་བཞག་པ་ཡིན་ལབ་ཡིན་ལབ་ཡ་དེ་འདྲ་ཡང་གཅིག་ཡོད་རེད། ལབ་སྟངས་དེ་འདྲ་ཡང་། ད་དེ་ང་ཚོ་དེ་འདི་ང་ཚོ་ནམ་མཁའ་འཇིགས་མེད་ཀྱི་དུས་ཚོད་ནང་ལ་ད་འདི་ང་ཚོ་ག་ས་འདི་ས་གནས་འདི་ལ་དེ་ད་དེ་ནང་ལ་ཡོད་རེད། ཆེ་ཤོས་འདི་རང་ཡིན་ད་ནང་ལ། ཨ་ཙན་གྱི་ད་དུང་ཡར་ལྟ་ནས་ཚེ་ལ་ཅིག་ཡོད་རེད། ལས་ཆེན་པོ་འདུག་དེ། འདི་གསེར་ཟངས་ལ་ནི་ད་ག་ས་ནས་གསེར་ཟངས་བལ་ཡུལ་ནས་སྒྲུབ་རྒྱུ་རེད། ད་འདི་ག་ས་ནས་ཞི་ཁྲོ། ང་ཚོ་དཀོན་མཆོག་སྤྱི་འདུས་ཀྱི་ཞི་བ་དང་ཁྲོ་བོ་རེད། འདི་ཡང་ཞི་ཁྲོ་གི་ལྷ་ཚོགས། ཞི་བ་འདི་ཞི་བའི་ལྷ་ཚོགས་རེད། འདི་དྲག་པོ་ལྷ་ཚོགས་རེད། ཁོང་རེད་ད་བླ་མ་དེ་འཇིགས་མེད་དཔའ་བོ་ཟེར་ནས། ཁོང་ཕེབས་བྱས་ནས་དེ་བྱས་རེད། དགོན་པ་དེ་ལ་དེ་ག་ས་དེ་སྐྱབས་མགོན་འཇིགས་མེད་དཔའ་བོ་ཟེར་ནས། སྐྱབས་མགོན་འཇིགས་ཁོང་གིས་འདི་རྣམས་ག་ས་དེ་ག་ས་བཀའ་འགྱུར་གང་ལ་དེ་ཁོང་གིས་རྣམས་བོད་ནས་ཚུར་གདན་དྲངས་རྒྱུ་རེད། སྐྱབས་མགོན་འཇིགས་མེད་དཔའ་བོ། དེ་ནས་དེའི་རྗེས་ལ་ཡང་པདྨ་འཕྲིན་ལས་དབང་ཕྱུག་ཟེར་ཁོང་གིས་བདག་པོ་བྱས་ཞུ་རེད་ཟེར། འདི་ནི་ཁམས་གསུམ་རང་གྲོལ། ད་ལྟ་ཡང་ཐང་རིན་པོ་ཆེ་གི་དེ་ག་ཟེར་ན་སྐུ་རྒྱུ་དེ་དེ་ལྷ་བཙུན་རང་ཉིད་ཀྱི་དེ་ཡང་སྲིད་ག་ཟེར་ན་སྤྲུལ་པ་དེ་ཟེར། ད་ང་ཚོ་ནང་ཆོས་ལ་འགྲོ་ནང་ལོགས་གནད་དོན་ཅིག་ག་ཟེར་ན་གནད། རྣམས་ནི་ཐུགས་རྒྱུད་དེ་གནས་བརྟན་གྲགས་ལྡན་མ་ཟེར་ནས། ད་གཙོ་བོ་དེ་དེ་ཆགས་བསྡད་རེད་ད་དེ་ནི། གནས་བརྟན་16། ལྷ་བཙུན་ནམ་མཁའ་ཁོང་གིས་ཚུར་གདན་དྲངས་གནང་རྒྱུ། བོད་ནས་གདན་འདྲེན་གནང་རྒྱུ། གང་ག་འདི་ས་ཡི་ཞིག་རེད་ས་རེད། འདི་ང་ཚོ་དགོན་པའི་གི་སྲུང་མ་དེ་ད་ལྟ་རེད། ད་ལྟ་གི་དགོན་པའི་གི་སྲུང་མ། དགོན་པའི་འདི་ལྷ་བཙུན་ནམ་མཁའ་འཇིགས་མེད་ཀྱི་ག་ཟེར་ན་འདི་ཁོང་གི་ཐུན་མོང་མ་ཡིན་པའི། ཐུན་མོང་མ་ཡིན་པ་འདི་ག་ཟེར་མང་གླིང་དགེ་བསྙེན་ཆེན་པོ། མང་གླིང་དགེ་བསྙེན་ཆེན་པོ། མང་གླིང་དགེ་བསྙེན་ཟེར་འདི་མང་གླིང་ཟེར་ནས་འདི། ཨོ་མང་གླིང་། ས་ཆ་དེ་གཏེར་གྱི་བདག་གཏེར་སྲུང་མཁན། གཏེར་གྱི་སྲུང་མ། ཨོ་དེ་ད་དགོན་པ་ཡང་ཁོང་གི་འདི་ལ། ད་དེ་ནི་ཚེ་རིང་ཁོང་ཐུན་མོང་མ་ཡིན་པ་དེ་ནི་ག་ཟེར་ན། རྒྱལ་ཆེན་སྡེ་བཞི། གསང་སྔགས་ཆོས་གླིང་ཡིན། ད་དེའི་ནང་ལ་དེའི་ནང་ལ་ཐུག་ཡོད་རེད་ཡང་། ད་དེའི་ནང་ལ། དེ་འོག་ལ་ད་ལྟ་དེ་ཕ་མ་ལྷ་ཁང་ཟེར་ནས་དེ་ཐུན་མོང་མ་ཡིན་པ་རེད། ཕམ་ལྷ་ཁང་ཟེར་ནས། ཕམ་ལྷ་ཁང་། གི་ལྷ་ཁང་རེད། ཕག་མོ་ལྷ་ཁང་། ཕག་མོ་ལྷ་ཁང་། རྡོ་རྗེ་ཕག་མོ། གང་ཟེར་ན་དེ་དེ་ནས་མ་ཡང་ཕྱོགས་གཅིག་ལ་ཡང་རྡོ་རྗེ་ཕག་མོ་དེ་ག་ཟེར་ནས་རྐྱང་རྐྱང་ཡོད་རེད་དེ་འོག་ལ། ལབ་དགོས་རྒྱུ་མཚན་དེ་དེ་ནས་མ་དེ་ནས་བྱས་ནས་འོ་དེ་གང་གང་རྡོ་རྗེ་ཕག་མོ་གི་གནས་ཡོད་རེད་ཟེར་ནས་དེ་གི་འདི་མ་གི་རྡོ་ཞིག་ཡོད་རེད། བྲག་རི་ནང་ལ་བྲག་ནང་ལ་རྡོ་ཡིན། འདི་རྡོ་ནང་ལ་ཡང་རྡོ་རྗེ་ཕག་མོ་གི་དེ་ག་ཟེར་ན་མཚན་མ་དེ་འདྲའི་ག་ཟེར་ན་བ་ག་ལ་ཡིན། འོ་དེ་ཡོད་རེད་ཟེར། འོ་ལ། དེ་ནས་ཨོ་འགོ་པ། ཡ། म चाहिँ पेमेन्ट चाहिँ रवाना हुनुपर्छ सर। म्याडम, नास्ता गर्नु लगाउँ भने होइन। སྔོན་མ་འདི་ད་ལྟ་དགོན་པ་རྙིང་པ་འདི་རང་མེས་ཚིག་པ་རེད། མེས་ཚིག་ལྷ་བཙུན་ཁོ་རང་གི་དགོན་པ་འདི་མེའི་རྐྱེན་ལ་ཤོར་ནས་དེ་ནས་འཕྲོ་བརླག་ཤོར་རོ། དེ་འདི་ད་འདི་མི་ལོ་ད་ཡང་བསྐྱར་དུ་གསར་པ་བཞེངས་རྒྱུ་དེ་འདི་མི་ལོ་60་ཙམ་འགྲོ་གི་ཡོད་རེད་དེ། དེ་རིང་སྐབས་ལ་སྒོར་མོ་6000་ནང་ལ་བཟོ་གི་ཡིན་ཟེར་ནས་ད་ལྟ་དངུལ་གྱི་རིན་ཐང་ནི་ག་ཚོད་ཁྱད་པར་འདུག